གང་ཞིག་མ་ཡིན་པ་དང་། ང་ཚོ་རུ་ལྟ་ལ། དེ་རང་གི་མ་ཡིན་པ་དང་རང་གི་ཡིན་པ་དང་ཡིན་པ་དང་། ཡ། ཕྱི་རྒྱལ་པ་ཡ་དེ་ནི་མ་ཡིན་པ། ཡིན་པ་དང་ལྟ་མ་འགྲོ། ཚུར་ཤི་ན་མ་ཆོག་ཡིན་ག་ཡིན་པ་དེ་འདི་ལ་གཟུགས་སྦྱོར་བ་དང་། གཟུགས་སྦྱོར་བ་དང་། གཟུགས་མེད་སྒྲ་མེད་དྲི་མེད་གཟུགས་མེད་དང་། གཟུགས་མེད་ཀྱི་གཟུགས་མེད་གཟུགས་མེད། ད་དེ་ལ་ཕར་འགྲོ་དེ་སོ་སོ་བྱ་བ་ཡོད་མ་རེད། ཀུན་སློང་དུས་ཀྱི་མི་རྟག་གི། ཕྱི་པ་སུ་ཡིན་ན་མ་ཤེས། ཕྱི་དོན་སུ་ཡིན་ན་ཁྱོད་ལ་ནི་དེ་ལ་ཡག་ཅི་མེད་ཡོད། ག་བ་ཚོ་དེ་ལ། འདི་ལ་དེ་ལྟ་ཡིན། དགེ་རྒན་ཆེན་པོ་གསུངས་ན་ཚོགས་མི་ལྟ་ཡིན། ཕྱི་པ་ཕྱི་པ་ཕྱི་པ་གང་ཡིན་ཕྱི་དོན་རེད། ཨ་མ་ཆེན་པོ། དེ་ནི་ཕྱི་དོན་ཡིན། བ་ཚྭ་མེད་པ་དང་ཆུ་མེད་པ་དང་ལྐུགས་པ་དང་བཀོད་པ་ལ་སོགས་པ། འདི་གཉིས་པོ་མ་ཡིན་པར་འགྱུར་ཏེ། འདོད་ཆགས་ལ་སོགས་པ་དང་མཚུངས་པ་ལྡན་པ་ཡིན་ཕྱིར་ཟེར་ན། དེ་ནི་རང་གི་སྐྱེས་པ་ཤས་ཆུང་ཡིན། རང་དབང་ཅན་མ་ཡིན་པར་མེད་ཀྱི། འདོད་ཆགས་ལ་སོགས་པ་དང་མཚུངས་པ་ལྡན་པའི་རང་དབང་ཅན་མ་ཡིན་པ་ནི་མ་ཡིན་ནོ། རྩ་བའི་དོན་ཅན་ལས་ཀྱི་ནི་ད་རུང་དེ་དེ་པ་དེ་དེ་མུ་ད་དེ་པར་ཞིག་ཡིན་པ་དེ་ཡ་ཡ་ཡ། ཅེས་སོ། དེ་མ་ཐག་ཅིག་དེའི་སྟོབས་ཀྱིས་དེ་ལ་རྣམ་པར་གཏད་པ། ཡ། དེ་མ་ཐག་ཅིག་དེའི་སྟོབས་ཀྱིས་དེ་རྣམ་པར་གཏད་པ་ག་རྣམ་པར་གཏད་པ་ག་ལ་དེ་རྣམ་པར་ཤར་བ་མ་ཡིན་པར་ཐལ། ཡ། དེ་འདྲའི་སྒྲ་དེ་དང་སྒྲ་དེ་དེ་ལ་ཤར་བ་ལ་དེ་མ་ཐག་ཅིག་ལ་རྣམ་ཅན་མེད་ཕྱིར། དེ་མ་ཐག་ཅིག་རྣམ་དགོས་ཁྱབ་པ། དེ་མ་ཐག་ཅིག་ལ་རྣམ་མི་དགོས་ན་དེ་མ་ཐག་ཅིག་དེའི་སྟོབས་ཀྱིས། ཡ། དེ་ལ་རྣམ་དགོས་ཚུལ་མེད་ཕྱིར། ག་རེ། དེ་མ་ཐག་ཅིག་དེའི་སྟོབས་ཀྱིས་དེ་ལ་རྣམ་དགོས་ཚུལ་མི་འདུག་བ། རྟགས་མ་གྲུབ། དེའི་རྐྱེན་བྱེད་པ་རེད། ད་ཅི་བྱེད་པ་བྱེད་པ་ལ། གསལ་རིག་གི་ངོ་བོ་སྐྱེ་ཡོང་དུས་གསལ་རིག་གི་ངོ་བོ་སྐྱེ་ཡོང་དུས་གསལ་རིག་གི་ངོ་བོ་རེད། གསལ་རིག་དེ་གསལ་རིག་གི་ངོ་བོ་སྐྱེ་བ་དེ་ན། དེ་ལ་དོན་ཡང་འཇོག་པའི་སྲོག་ཡང་འཇོག་པའི་ཕྱིར། ཅི་ཕྱིར། རྒྱུ་མཚན་དེ་མེད་པའི་ཕྱིར། རྟགས་མ་གྲུབ། དེ་ནི་ཡོད་པ་ཕྱིར། དེ་མ་ཐག་ཅིག་དེ་རྣམ་པར་གཏད་ཕྱིར། དེ་ལྟར་དེ་མ་ཐག་ཅིག་དེ་དེ་རྣམ་པར་གཏད་པ་ཕྱིར། དེ་རྣམ་པར་གཏད་པ་ཕྱིར། དེ་རྣམ་པར་གཏད་པ་མ་ཡིན་པ་ཕྱིར། དེ་མ་ཐག་ཅིག་དེ་དེ་རྣམ་པར་གཏད་པ་མ་ཡིན་པ་ཕྱིར། དེ་ལྟ་བུའི་ཚུལ་ཚུལ་མེད་ཕྱིར། རྟགས་མ་གྲུབ། དེ་ཡོད་པ་རེད། དེ་ཡོད་རེད། དེ་མ་ཐག་ཅིག་དེའི་སྟོབས་ཀྱིས་སྐབས་འདི་སྟེང་གི་ཡིད་མངོན་ཁོ་རང་གསལ་རིག་ངོ་བོར་སྐྱེ་ཡོང་དུས་གསལ་རིག་བ་ཞིག་དེའི་སྟོབས་ཀྱིས་སླེབས་པ་རེད། ཡིན་པ་མ་རེད། དེ་མ་ཐག་ཅིག་དེའི་ཡིད་མངོན་ཁོ་རང་གསལ་རིག་གི་ངོ་བོར་སྐྱེས་ན། དེ་མ་ཐག་ཅིག་དེ་ལ་དོན་ཡང་འཇོག་པའི་སྲོག་དེ་དེ་ལ་ངོ་བོར་སྐྱེ་ཐུབ་པ་ཕྱིར། རྒྱུན་ཆགས་དང་ཅི་ཕྱིར། ས། མ་ཆགས་པ་ཕྱིར། ཁྱེད་ལས་པ། ས། མ་ཆགས་པའི་རྒྱུ་མཚན་དེ་མ་ཡིན་པ་ཕྱིར། ལ། རྒྱུ་མཚན་དེ་མ་ཡིན་པ་ཕྱིར། དེའི་སྟོབས་ཀྱིས་སྟེང་ཤར་ལ་ཡིན་ན། དེ་ལ་རྣམ་པར་ཤར་བའི་ཁྱབ་པ་ཡག་པོ་ཡིན་ད། དེ་ལ་བརྟེན་པ་མ་ཡིན་པ་ཕྱིར། ཡིན་པ་དེ་འདི་ལ་གཟུགས་སྦྱོར་བ་དང་། གཟུགས་སྦྱོར་བ་དང་། གཟུགས་མེད་སྒྲ་མེད་དྲི་མེད་གཟུགས་མེད་དང་། གཟུགས་མེད་ཀྱི་གཟུགས་མེད་གཟུགས་མེད། ད་དེ་ལ་ཕར་འགྲོ་དེ་སོ་སོ་བྱ་བ་ཡོད་མ་རེད། ཀུན་སློང་དུས་ཀྱི་མི་རྟག་གི། ཕྱི་པ་སུ་ཡིན་ན་མ་ཤེས། ཕྱི་དོན་སུ་ཡིན་ན་ཁྱོད་ལ་ནི་དེ་ལ་ཡག་ཅི་མེད་ཡོད། ག་བ་ཚོ་དེ་ལ། འདི་ལ་དེ་ལྟ་ཡིན། དགེ་རྒན་ཆེན་པོ་གསུངས་ན་ཚོགས་མི་ལྟ་ཡིན། ཕྱི་པ་ཕྱི་པ་ཕྱི་པ་གང་ཡིན་ཕྱི་དོན་རེད། མ་ཤེས་པ། དེ་ནི་ཕྱི་དོན་ཡིན། བ་ཚྭ་མེད་པ་དང་ཆུ་མེད་པ་དང་ལྐུགས་པ་དང་བཀོད་པ་ལ་སོགས་པ། འདི་གཉིས་པོ་མ་ཡིན་པར་འགྱུར་ཏེ། འདོད་ཆགས་ལ་སོགས་པ་དང་མཚུངས་པ་ལྡན་པ་ཡིན་ཕྱིར་ཟེར་ན། དེ་ནི་རང་གི་སྐྱེས་པ་ཤས་ཆུང་ཡིན། རང་དབང་ཅན་མ་ཡིན་པར་མེད་ཀྱི། འདོད་ཆགས་ལ་སོགས་པ་དང་མཚུངས་པ་ལྡན་པའི་རང་དབང་ཅན་མ་ཡིན་པ་ནི་ མ་ཡིན་ནོ། ལ་ལ་དོན་ཅི་ལས་ཅི་ནས་ད་རུང་དེ་དེ་པ་ཅི་དེ་ད་དེ་པ་རུ་ཅི་ཡིན་ཡ་ཡ་ཡ། འགྱོད་པ་མ་བྱས་ན། འགྱོད་པ་མ་བྱས་ན། ཡང་དེ་ནས་དཔེར་ན། འགྱོད་པ་མ་བྱེད་དགོས་མ་རེད། ཁོ་ཁོ་ཚོས་གཏན་གཉིས་གསུམ་བྱས་པ་དེ་དགོས་པ་དེ་མ་བྱེད་དགོས། ཨ་མ་འགྲོ། ཡ། དེ་མ་ཐག་ཅིག་དེའི་སྟོབས་ཀྱིས་དེ་ལ་རྣམ་པར་གཏད་པ། ཡ། དེ་མ་ཐག་ཅིག་དེའི་སྟོབས་ཀྱིས་དེ་རྣམ་པར་གཏད་པ་ག་རྣམ་པར་གཏད་པ་ག་ལ་དེ་རྣམ་པར་ཤར་བ་མ་ཡིན་པར་ཐལ། ཡ། དེ་འདྲའི་སྒྲ་དེ་དང་སྒྲ་དེ་དེ་ལ་ཤར་བ་ལ། དེ་མ་ཐག་ཅིག་ལ་རྣམ་པར་མི་ཤར། དེ་མ་ཐག་ཅིག་རྣམ་པར་ཁྱབ་པ་མ་ ཡིན། དེ་མ་ཐག་ཅིག་ལ་རྣམ་པར་གཏད་ན། དེ་མ་ཐག་ཅིག་དེའི་སྟོབས་ཀྱིས། ཡ། དེ་ལ་རྣམ་པར་ཤར་ཚུལ་མི་ཤར། ག་རེ། དེ་མ་ཐག་ཅིག་དེའི་སྟོབས་ཀྱིས་དེ་ལ་རྣམ་པར་ཤར་ཚུལ་མི་འདུག་བ། རྟགས་མ་གྲུབ། དེའི་རྐྱེན་བྱེད་པ་རེད། ད་ཅི་བྱེད་རོགས་བྱེད་རོགས་ལ། གསལ་རིག་གི་ངོ་བོ་སྐྱེ་ཡོང་དུས་གསལ་རིག་གི་ངོ་བོ་སྐྱེ་ན་མི་འགྲུབ་ལས་དགོས་རེད། གསལ་རིག་གི་ངོ་བོ་སྐྱེ་བ་བྱེད་ན། དེ་ལ་དོན་ཡང་དོན་དུ་སོང་ཡང་ཆོག་པ་ཆོག་ཆ། ཆ། དེ་དེ་དེ་མི་ཆ། རྟགས་མ་གྲུབ། དེ་ནི་ཡོད་ཡོད་ཆ། ད་ཁམ་ཡོད། དེ་མ་ཐག་ཅིག་དེ་རྣམ་པར་གཏད་ཆ། དེ་ལྟར་དེ་མ་ཐག་ཅིག་དེ་རྣམ་པར་གཏད་པ་ཆ། ད་ཁམ་དེ་རྣམ་པར་གཏད་པ་ཆ། ད་ཁམ་དེ་རྣམ་པར་གཏད་པ་མ་ཡིན་པ་ཆ། དེ་མ་ཐག་ཅིག་དེ་རྣམ་པར་གཏད་པ་མ་ཡིན་པ་ཆ། དེ་ལྟ་བུའི་ཚུལ་ཚུལ་མི་ཆ། རྟགས་མ་གྲུབ། དེ་ཡོད་ཀྱི་ཚུལ་ལ་ཡོད་པ་རེད། དེ་ཡོད་རེད། དེ་མ་ཐག་ཅིག་དེའི་སྟོབས་ཀྱིས་སྐབས་འདི་སྟེང་གི་ཡིད་མངོན་ཁོ་རང་གསལ་རིག་ངོ་བོར་སྐྱེ་ཡོང་དུས་ས་བཅུ་པ་ཤར་དེའི་སྟོབས་ཀྱིས་སླེབས་པ་རེད། ཡིན་གྱི་མ་རེད་དེ། དེ་མ་ཐག་ཅིག་དེ་ཡིད་མངོན་ཁོ་རང་གསལ་རིག་གི་ངོ་བོར་སྐྱེས་ན། དེ་མ་ཐག་ཅིག་དེ་ལ་དོན་ཡང་དོན་དུ་སོང་སྟེ། དེ་ལ་ངོ་བོ་གཅིག་ཐུབ་པ་ཆ། རྒྱུན་ཆགས་དང་ཅི་ཆགས། ཆ། མ་ཆགས་ཆ།